ཐོག་མར་དྲ་ཐོག་འདི་ལས་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ངས་ཁྱེད་རྣམ་པ་ཚོ་ལ་དེབ་འདི་ངོ་སྤྲོད་མདོར་བསྡུས་ཤིག་ཞུ་ཡ་ཡིན། དེབ་འདི་ག་རེ་བྱས་ནས་རྩོམ་རེད། དེ་འདི་མ་ཞུས་པའི་སྔ་རོལ་དུ་དེབ་འདི་རྩོམ་པ་པོ་སུ་ཡིན་མིན་དེའི་ལོ་རྒྱུས་མདོར་བསྡུས་ཤིག་ཞུ་ཡ་ཡིན། ད་འདི་རྩོམ་པ་པོ་མཚན་སྒྲོན་ཞུས་ན་མི་རིགས་དགེ་བཤེས་སྐལ་བཟང་ཕུན་ཚོགས་ཆགས་བསྡད་རེད། ད་ཁོང་གི་ལོ་རྒྱུས་མདོར་བསྡུས་ཤིག་ཞུ་ཡ་འགོ་བརྩམས་སོང་། ད་ལོ་རྒྱུས་མདོར་བསྡུས་ཞུ་དུས་ཙམ་པ་ལ། ད་ཁོང་ཕྱི་ལོ་1989ལོར་ཚ་བ་དཔའ་ཤོད་བ་དག་གྲོང་དུ་སྐུ་བལྟམས་པ་རེད་འདུག་དེ་ནས་ཁོང་2000ལོར་ད་ལྟ་ནི་བོད་ནས་གདན་ས་ཆེན་པོ་དཔའ་ཤོད་ནས་སྨན་རིའི་གླིང་དུ་རྡོ་བྱས་ནས་ཕེབས་པ་རེད་འདུག་དེ་ནས་ཁོང་2002ལོ་གཡུང་དྲུང་བོན་གྱི་ཤེས་རིག་དཔེ་དེབ་སྒྲིག་ཁོངས་སུ་ཞུགས་པ་རེད་འདུག་དེ་ནས་ཁོང་2018ལ་ད་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་པོའི་མཚན་རྟགས་འདུག་སེ་བྱས་ནས་བཞེས་པ་རེད་འདུག་དེ་མ་བཞེས་པའི་དཀྱིལ་ལ་ད་སློབ་གཉེར་བ་ཡིན་དུས་ཙམ་པ་ལ་ཁོང་གིས་ད་དགོན་པ་ལ་ཞབས་ཕྱི་ཡང་མིན་ན་ད་དགོན་པའི་ལས་ཀ་ག་ཚོད་ལས་མེད་ལས་འདྲ་ཞིག་ཡིན་ན་ཁོང་དེ་ནས་2012ནས་17བར་ཁོང་ད་སྨན་རིའི་རིག་གནས་ཁང་གི་འགན་འཛིན་དུ་བྱ་བ་རེད་ཤག་དེ་ནས་2013ནས་14བར་དུ་སྨན་རིའི་ཁྱབ་འཇུག་ག་ཞིག་ད་ཐུགས་འགན་དུ་བཞེས་པ་རེད་འདུག་དེ་ནས་15ནས་16བར་དུ་ཁོང་དུ་འཆམ་དཔོན་ག་ཞིག་ད་འགན་བཞེས་པ་རེད་ཤག་ཁོང་2013ལོར་ཁོང་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་ཁག་ཅིག་རྩིས་པ་ཡི་འགན་དུ་བཞེས་པ་རེད་ཤག་དེ་ཡང་བཤད་སྒྲུབ་འདུས་སྡེ་རྒྱུན་ལས་དེ་ཚོ་ཡང་ང་ཚོ་སྤྱིར་བཏང་བཤད་སྒྲུབ་འདུས་སྡེ་རྒྱུན་ལས་དྲུག་ཡོད་རེད། དེ་ཚོ་ཚང་མ་ལ་ང་ཚོ་བཤད་སྒྲུབ་འདུས་སྡེ་སློབ་གཉེར་བ་དང་དགེ་བའི་བཤེས་གཉེན་རྣམ་པས་ད་འོས་བསྡུ་འཕང་དགོས་རེད། དེ་ནས་ད་ཁོང་འོས་བསྡུ་སྐབས་སུ་འོས་ཐོབ་པ་རེད་ཤག་དེ་ནས་2014ནས་ཁོང་16བར་དུ་ད་ཞབས་དང་ཞོར་ལ་སློབ་གཉེར་བ་ཡིན་དུས་ཞབས་དང་ཞོར་ལ་ད་འཛིན་གྲྭ་འོག་མ་ནང་ལ་དཔེ་ཁྲིད་དགེ་རྒན་གྱི་འགན་བཞེས་པ་རེད་ཤག་དེ་ནས་2017ལོར་ཁོང་ལ་སྨན་རིའི་མཁན་སློབ་ཉི་ཟླ་ཟུང་འབྲེལ་གྱི་དྲུང་ནས་བཀའ་རམས་པའི་མཚན་རྟགས་བཞེས་པ་རེད་ཤག་ད་ཁོང་ད་ང་ཚོ་དེ་དགེ་བཤེས་མ་བཏང་བའི་སྔ་རོལ་དུ་ལོ་གཅིག་གི་རིང་ལ་བཀའ་རམས་པ་ག་ཞིག་མཚན་རྟགས་བཞེས་པ་རེད། དེ་2018ལོར་ཁོང་ད་ལྟ་གོང་དུ་ཞུས་པ་ནང་བཞིན་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་པོའི་མཚན་རྟགས་བཞེས་པ་རེད་ཤག་དེ་ནས་ཡང་ཁོང་ཕལ་ཆེར་2013འདྲ་ཞིག་ན་ཁོང་2013ལོར་རྒྱལ་བ་སྨན་རིའི་བཀའ་དགོངས་ལྟར་སྨོན་ལམ་བོད་ཀྱི་ཀུན་འདུས་ཚིག་མཛོད་ཆེན་པོ་ལས་གཡུང་དྲུང་བོན་གྱི་རྩོམ་སྒྲིག་སྡེ་ཚན་གྱི་ད་ལས་ཀ་བྱས་དང་བྱེད་བཞིན་པ་རེད། 2013ནས་ད་ལྟ་བར་དུ་བྱས་དང་བྱེད་བཞིན་པ་རེད། ད་དུང་ཡང་ཁོང་བྱས་བསྡད་ཡོད་རེད། དེ་ནས་ད་དེང་སང་འདྲ་ཡིན་ན་ཁོང་དགོན་པ་ལ་ད་ཡང་བཀའ་དྲིན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ཁོང་ད་དུང་ཡིན་ན་ཁོང་ད་འཆམ་ག་ཞིག་མཁན་དེ་ད་དུང་འདུག་བྱས་ནས་ད་འགན་བཞེས་བསྡད་ཡོད་རེད། ཕྱག་ལས་ཡང་གནང་བསྡད་ཡོད་རེད། སྤྱིར་བཏང་ཁོང་གྲྭ་བ་དཀྱུས་མ་ཞིག་རེད། དེ་ནས་ཁོང་ད་དུང་ད་ཁོང་2018ནས་བཟུང་ད་དུང་ཁོང་ཡང་སྒོ་ནས་སླར་ཡང་ག་རེ་ཟེར་ན་དཔེ་ཁྲིད་ག་ཞིག་དགེ་རྒན་དུ་བྱས་བསྡད་ཡོད་རེད། ད་དུང་གནང་བཞིན་པ་རེད། ད་ཁོང་ལ་ཡང་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེའི་མཚན་ཉིད་དགེ་རྒན་ཞེས་ད་མཚན་རྟགས་དུ་བཞེས་རེད། ད་དཔེ་ཁྲིད་དགེ་རྒན་གནང་དང་གནང་བཞིན་པ་རེད། ད་འཛིན་གྲྭ་འོག་མ་རྣམས་ལ། ད་ཁོང་གི་ལོ་རྒྱུས་མདོར་བསྡུས་འདྲ་བ་ཞིག་དེ་རེད། ད་ཁོང་ད་ལྟ་དགོན་པ་ལ་བཞུགས་བསྡད་རེད། ད་དུང་ཁོང་ད་ཁོང་གི་ད་ལོ་རྒྱུས་མདོར་བསྡུས་ནས་མདོར་བསྡུས་རེད། ད་དེ་ནས་ད་འདི་དེབ་དེའི་སྐོར་ལ་ངས་ད་ཞུ་ཡ་ཡིན་ཁྱེད་རྣམ་པ་ཚོ་ལ། ད་འདི་དེབ་དེ་ན་ད་ང་ད་ག་རེ་ཟེར་ན། འགྲོ་མགོན་བློ་གྲོས་རྒྱལ་མཚན་ལབ་ཞེས་རེད། ཁོང་ད་ཡིན་ན་1198ལོར་སྐུ་འཁྲུངས་པ་རེད། དེ་ནས་1263ལོ་ལ་ཁོང་ད་དགོངས་པ་བོན་དབྱིངས་སུ་མི་རྟག་མཚོ་ལྡན་ཚུལ་དུ་དགོངས་པ་མྱ་ངན་ལས་འདས་པ་རེད། དེ་ནས་ཁོང་གིས་མཛད་པའི་ད་མཚན་མོའི་སྙིང་པོ་དེ་ཁོ་ན་ཉིད་ཀུན་ལས་བཏུས་པ་རིག་པའི་གཏེར་མཛོད་གཞུང་ཅིག་ཡོད་དེ་རེད། ད་སྤྱིར་བཏང་འགྲོ་མགོན་རིན་པོ་ཆེའི་དེབ་མཛད་པ་ནང་ནས་ད་ཚད་མ་ཀུན་བཏུས་དེ་ཏོག་ཙམ་དཀའ་ལས་ཁག་པོ་ར་ཅིག་ཡོད་རེད། ད་གང་ཡིན་ཟེར་ན་གོ་བ་ལེན་ཡས་འགྲོ། དེ་ན་ཁོང་གི་དེབ་མང་ཆེ་ད་གོ་བ་ལེན་ཡས་འགྲོ་ཟེར་དཀའ་ལས་ཁག་པོ་ཆགས་བསྡད་རེད། དེ་ཆགས་བསྡད་རེད། ད་སྤྱིར་བཏང་གཙོ་བོ་གཅིག་ག་རེ་ཟེར་ན་འདི་དཔེ་ཆའི་མཚན་དེ་ལ་ཁོ་ར་མཚན་མོའི་སྙིང་པོ་དེ་ཁོ་ན་ཉིད་ཀུན་ལས་བཏུས་པ་རིག་པའི་གཏེར་མཛོད་ལས་ལེའུ་དང་པོའི་མཆན་འགྲེལ་གཞུང་དོན་གསལ་བའི་སྒྲོན་མེ་བཞུགས་སོ། འདི་བྱས་ནས་ཁོང་གིས་བཀོད་བཞག་དེ་ནས་ད་སྤྱིར་བཏང་ ད་འགྲོ་མགོན་རིན་པོ་ཆེའི་མཚན་མའི་སྙིང་པོ་དེ་སྒོ་ནས་ཀུན་ལས་བཏུས་པ་དེ་ལ་ཡོངས་གྲགས་སུ་ང་ཚོ་ག་རེ་ལབ་ཀྱི་རེད་ཟེར་ན། འགྲོ་མགོན་ཚད་མ་ལབ་ཀྱི་རེད། འགྲོ་མགོན་ཚད་མ་འདུག་ཟེར་ནས་ཐ་སྙད་ད་ནང་ཁུལ་ལ་ཐ་སྙད་ད་འདུག་བྱ་གི་ཡོད་རེད་ང་ཚོ་ད། དེ་འདི་ད་འགྲོ་མགོན་ཚད་མ་ད། ད་འགྲོ་མགོན་རིན་པོ་ཆེའི་ཚད་མ་ད་འདི་རེད་ད། ད་འདི་ངས་བེད་སྤྱོད་མང་པོ་བཏང་ཚར་རེད། ག་རེ་ཟེར། ང་2020ལོར་ཚད་མ་འཛིན་གྲྭ་རེད། ད་འདི་ངས་བེད་སྤྱོད་མང་པོ་བཏང་ཚར་རེད། ད་ཏོག་ཙམ་རྙིང་པ་ར་ཞིག་འདུག་ཕལ་ཆེར་བྱིན་རླབས་ཆེ་གི་ཡོད་འགྲོ། དེ་འདི་ད་འདི་ལ་ཡང་ལེའུ་བརྒྱད་ཐམ་པ་ཡོད་རེད། ད་དང་པོ་དེ་ཤེས་བྱ་ཡུལ་དང་བློའི་རང་བཞིན་སྐོར་རེད། གཉིས་པ་དེ་ཚད་མ་སྤྱིའི་རང་བཞིན་སྐོར་རེད། གསུམ་པ་དེ་བཀའ་ལུང་ཚད་མའི་སྐོར། བཞི་པ་མངོན་སུམ་ཚད་མའི་སྐོར། ལྔ་པ་རྗེས་དཔག་སྤྱིར་བསྟན། དྲུག་པ་རང་དོན་རྗེས་དཔག་བདུན་པ་གཞན་དོན་རྗེས་དཔག་བརྒྱད་པ་མཚན་མཚོན་གཞི་གསུམ་གྱི་རྣམ་གཞག་ད་དུ་བརྒྱད་ཐམ་པ་བཀོད་བཞག་རེད། དེའི་ནང་ནས་ཁོང་གིས་ཤེས་བྱ་ཡུལ་དང་བློ་ཡི་རང་བཞིན་གྱི་སྐོར་ཟེར་ན་ད་འདི་ཁ་ཅིག་ལེའུ་དང་པོའི་མཆན་འགྲེལ། ལེའུ་དང་པོ་དེ་ད་ཤེས་བྱ་ཡུལ་དང་བློ་ཡི་རང་བཞིན་སྐོར་ཆགས་བསྡད་རེད། དེ་ག་ཅིག་མཆན་འགྲེལ་འདྲ་བོ་ཅིག་ད་ཁོང་གིས་དོན་གསལ་བའི་སྒྲོན་མེའི་ནང་ད་དེ་བཀོད་བཞག་རེད། ད་ཁོང་གིས་ད་དེའི་ནང་ལ་ད་འགྲོ་མགོན་ཚད་མའི་ལེའུ་དང་པོ་ཤེས་བྱ་ཡུལ་དང་བློའི་རང་བཞིན་སྐོར། ད་འགྲོ་མགོན་རིན་པོ་ཆེས་གསུངས་པ་དེ་ག་རང་ལ་མཆན་འགྲེལ་ཁོང་གིས་བཀོད་བཞག་པ་རེད། ད་དེ་ཡིན་དུས་དཔེ་ཆ་ད་འགྲོ་མགོན་ནས་དཔེ་ཆ་འགོ་མ་བཙུགས་ནས་གོ་བ་ལེན་ཡ་དཀའ་ལས་ཁག་པོ་ཆགས་ན། ད་ལེའུ་དང་པོ་སྐབས་སུ་ད་འདི་དཔེ་ཆ་དེ་བེད་སྤྱོད་བཏང་དུས་དཔེ་ཕན་ཐོགས་ཆེན་པོ་འདུག་ང་རང་ཉམས་མྱོང་ཡང་ཡོད་ལ་ངས་མང་པོ་འདི་ལྟ་མྱོང་། དེ་ནས་ད་འདི་དཔེ་ཆ་འདྲ་ཡིན་ན་ད་འདི་ད་གཙོ་བོ་ཁོང་གིས་རྩོམ་དགོས་རྒྱུ་མཚན་ག་རེ་ཟེར་ན། ད་ང་ཚོ་གདན་ས་ཆེན་པོ་འདི་ལ་བོད་ཟླ་དགུ་པ་ལ་ཨེ་རུའི་ཆོས་ཚོགས་ཆེན་མོ་ཚོགས་དེ་རེད། འདི་སྐབས་སུ་ད་དེང་སང་ང་ཚོ་ག་རེ་ཟེར་ན་ད་འགྲོ་མགོན་ཚད་མ་ད་གཞུང་དེ་འདུག་བྱས་ནས་ང་ཚོ་དཔེ་ཁྲིད་གནང་གི་ཡོད་རེད། དེ་ཡིན་དུས་ད་ང་ཚོས་དེ་ལ་ད་བྱེས་ཀྱི་གདན་ས་ཆེན་པོ་དེ་ལ་ད་ཨེ་རུའི་ཆོས་ཚོགས་དེ་ག་དུས་འགོ་བཙུགས་རེད་ཟེར་ན། 1997ལོ་འགོ་བཙུགས་ཤག་ད་འདི་འགྲོ་མགོན་ཚད་མ་དེ་ཚང་མ་འདི་བཀོད་བཞག་རེད། 1997ལོ་ལ་ད་ཨེ་རུའི་ཆོས་ཚོགས་འགོ་བཙུགས་ཤག་ད་ཨེ་རུའི་ཆོས་ཚོགས་སྐབས་སུ་ད་ང་ཚོ་འདི་འགྲོ་མགོན་ཚད་མ་བེད་སྤྱོད་བཏང་གི་ཡོད་རེད། ད་བརྗོད་བྱ་ད་དེབ་དེ་གཞུང་དཔེ་ཁྲིད་ཁྲིད་ཡ་གཙོ་བོ་དེ་འགྲོ་མགོན་ཚད་མ་ཆགས་བསྡད་རེད། ད་དེའི་སྐབས་སུ་ད་གང་ཡིན་ཟེར་ན་ད་འགྲོ་མགོན་དེ་གང་ཡིན་ཟེར་ན་ད་གོ་བ་ལེན་ཡ་དཀའ་ལས་ཁག་པོ་རུ་ཆགས་བསྡད་རེད་ང་ཚོ་ལ། ད་སོ་སྐྱེ་ཐ་མལ་པ་ཡིན་པའི་ཆ་ནས། དེ་ཡིན་དུས་ད་ཁོང་གིས་ད་ལེའུ་དང་པོ་དེ་ད་དམིགས་བསལ་ད་ཧ་ཅང་ཅང་མགོ་མི་ཚོས་རེ་ཅི་ཡོད་མ་རེད། གང་ཡིན་ཟེར་ན་ད་འདི་ན་བཀོད་བཞག་རེད། ཁོང་གིས་ཚང་མ་དཔེ་ཡག་པོ་མཆན་འགྲེལ་གནང་ཤག་སོ་སོ་ཡང་དཔེ་མི་སྲིད་པའི་ཐུགས་རྗེ་ཆེ་ཞུ་གི་ཡོད། ད་སྤྱིར་ན་ཁོང་དགེ་བཤེས་བཏང་དུས་ང་དེ་ད་ལྟ་དགོན་པ་སླེབས་ཡོད་མ་རེད། ང་དེ་སྐབས་སུ་ད་ང་ཕ་ཡུལ་ལ་རང་ཡོད་རེད། དེ་ཡིན་དུས་ད་ཁོང་གིས་གཙོ་བོ་གཅིག་ག་རེ་ཟེར་ན་ཁོང་ཨེ་རུའི་ཆོས་ཚོགས་ད་ཚོགས་དུས་ཙམ་པ་ལ་ཡང་ཁོང་རང་གིས་ད་དགེ་རྒན་རྣམ་པ་ཚོ་ཡིན་ན་རེད། དེ་ནས་འཛིན་གྲྭ་རྒན་པ་དེ་འཛིན་གྲྭ་འོག་མ་ཡང་དེ་བསམ་ཚུལ་ཡོད་ར། དེ་ཡིན་དུས་ཁོང་གིས་དེ་ལ་གང་ཡིན་ཟེར་ན། འཛིན་ཐོ་ར་བཀོད། སློབ་གཉེར་སོ་སོ་ཨེ་རུའི་ཆོས་ཚོགས་ཚོགས་བཞིན་པའི་སྐབས་སུ་སློབ་གཉེར་བ་ཡིན་དུས་མཆན་འགྲེལ་ར་བཀོད་འདུག་བྱས་ནས་ཁོང་གིས་ད་བཀོད་བཞག་གནང་བ་རེད་ཤག་གཅིག་དེ་ཁོང་གིས་ག་རེ་ཟེར་ན། མ་འོངས་པ་ད་བློ་གསར་པ་དེ་ཚོ་ད་དེ་ཚོའི་ཆེད་དུ་ཅིག་གསུངས་བཞག་པ་རེད་འདུག་ཁོང་གིས་རྩོམ་དགོས་རྒྱུ་མཚན་ཡང་ད་དེ་བཀོད་བཞག་ཡོད་གནང་འདུག་ཁོང་རང་གིས་མཇུག་བྱང་དེ་ལ་བཀོད་བཞག་རང་ཉིད་ཀྱིས་ཀྱང་ཨེ་རུའི་ཆོས་ཚོགས་ཆེན་མོའི་སྐབས་སུ་ཚད་མའི་གཞུང་དོན་ལ་ཅུང་ཙམ་བརྩོན་པ་ཞུ་ཁུལ་གྱིས། ཕྱིས་བྱུང་བོད་ཀྱི་མཁས་པ་རྣམས་ཀྱི་བཞེད་ཚུལ་དང་མི་མཐུན་པ་སྔ་རབས་བོད་ཀྱི་མཁས་པ་རྣམས་ཀྱི་ཚད་མའི་རྣམ་གཞག་འཇོག་སྟངས་ཐུན་མོང་མ་ཡིན་པའི་ཁེ་ཕན་སོགས་ལ་སྦྱར་བའི་ཟིན་བྲིས་ཀྱི་ཚུལ་དུ་ཡིག་ཐོག་ཏུ་བཀོད་ན་རང་ལ་གསལ་འདེབས་དང་གསར་བློ་རྣམས་ལ་ཡང་ཕན་སེམས་ཀྱིས་ཀུན་ནས་བསླངས་ཏེ་དེབ་ཆུང་འདི་ཉིད་འབྲི་བའི་ལས་འགོ་བརྩམས་པ་ཡིན། ད་ཁོང་གིས་ད་བརྩམས་དགོས་རྒྱུ་མཚན་ཅི། རྒྱུ་མཚན་གཙོ་བོ་རེད་ད་འདི་ལ་ཐུག་ད། དེ་ནས་ད་ཁོང་གིས་ད་ལེའུ་བརྒྱད་ནང་ད་ལེའུ་བརྒྱད་ཀར་ད་ཁོང་རང་གིས་ད་མཆན་འགྲེལ་རྩོམ་པའི་ཆ་ཤས་འདྲ་བོ་ཞིག་རེད་ཤག་དེ་ཡང་སྐྱབས་རྗེ་རྒྱལ་བ་སྨན་རི་བའི་དཔོན་སློབ་རིན་པོ་ཆེ་ད་ཁོང་གིས་ཡང་དུ་རེ་སྐུལ་འདྲ་བོ་ཞིག་ཁོང་ལ་གནང་ཤག་དེ་ག་རེ་ཟེར་ན། མ་འོངས་པ་ལ་ཡང་འདི་ལྟར་ལེའུ་གཉིས་པ་སོགས་རིམ་གྱིས་ཆ་ཚང་ལ་དཔྱད་གསུམ་དག་པའི་སྒོ་ནས་ལེགས་པར་དཔྱད་དེ་ཁ་གསལ་གོ་བདེ་བ་ཞིག་མུ་མཐུད་འབྲི་རྩོམ་བྱུང་ཐུབ་ན་ལེགས་པའི་སྐུལ་མ་ཡང་ཞུ་བཞིན་ཡོད། སྨན་རིའི་དཔོན་སློབ་ཀྱི་མིང་ཙམ་འཛིན་པ་ཡང་སྟོན་འཕྲིན་ལས་ཉི་མས་ཕྱི་ལོ་1000མ་རེད་དགོངས་དག་ཕྱི་ལོ་2018ཟླ་བ་དང་པོའི་ཚེས་15ལ་ཟེར། ད་ཁོང་ལ་ད་དཔོན་སློབ་རིན་པོ་ཆེ་ཡང་ད་འདུག་ཟེར་ནས་སྐུལ་མ་ཞུས་བཞག་དེ་འདི་ད་ཁོང་དེང་སང་ཡང་ད་ལེའུ་གཉིས་པ་བྱེད་འབྲེལ་གནང་དང་གནང་བཞིན་པ་རང་ཞིག་རེད་ད། དེ་ཡིན་དུས་ད་འདི་དེབ་དེ་དཔེ་མི་སྲིད་པའི་ད་ཕན་ཐོགས་འདུག་ང་ཡང་ངོ་མ་དཔེ་མང་པོ་བལྟ་མྱོང་། ཨེ་རི་ཆུ་ཚོད་ཆེན་པོ་སྐབས་སུ་ཡིན་ན་རེད། ད་ཨེ་རི་ཆུ་ཚོད་སྐབས་སུ་ཡིན་ན་རེད། དེ་མ་ཡིན་པའི་ད་དུས་ཚོད་སྟོང་པ་སྟོང་པ་ལ་འགྲོ་མགོན་ཚད་མ་ལྟ་དུས་ད་འདི་དེ་ངས་ལེའུ་དང་པོ་ལྟ་དུས་ལ་ད་འདི་བེད་སྤྱོད་བཏང་གི་ཡོད། འགྲོ་མགོན་ཤེས་བྱ་ཡུལ་དང་བློའི་རང་བཞིན་སྐོར་ལ་ད། ད་ཤེས་བྱ་ཡུལ་དང་བློའི་རང་བཞིན་ཁོང་ཚོའི་སྐོར་ལ་ངས་འདུག་བསམ་རོགས་བསམ་གྱི་ལྟ་གི་ཡོད། ད་འདི་དེབ་དེ་ད་ཁོང་ག་རེ་ཟེར་ན། བཀའ་རམས་པ། ད་ཁོང་འདི་དེབ་དེ་གཙོ་བོ་དེ་ག་དུས་བསྟན་འདུག་ཟེར་ན་ཁོང་དགེ་བཤེས་མཚན་རྟགས་བཞེས་པའི་སྐབས་སུ་རེད་ཤག་དགེ་བཤེས་མཚན་རྟགས་བཞེས་པའི་སྐབས་སུ། དེབ་འདི་དཔེ་མི་སྲིད་པའི་ཡག་པོ་འདུག་ད་ཉོ་ན་གོང་ཚད་ཚང་མ་དེ་བྲིས་ཤག་ད་འགྲེམས་སྤེལ་བྱེད་ས་འདྲ་བོ་དཔེ་སྐྲུན་བྱེད་ས་འདྲ་བོ་ཞིག་ད་གཡུང་དྲུང་བོན་གྱི་དཔེ་མཛོད་ཁང་ནས་རེད་ཤག་དེ་དཔེ་མི་སྲིད་པའི་ཡག་པོ་འདུག་ནས་ཁྱེད་རྣམ་པ་ཚོ་ལ་ད་དེབ་འདི་ད་ཁྱེད་རྣམ་པ་ཚོ་ལ་དགོས་ན་འབྲེལ་བ་གནང་གིན་གནང་གིན་བྱས། ཁྱེད་རྣམ་པ་ཚོ་ཡང་དགོས་སྲིད་ན་གལ་སྲིད་ངས་ཁྱེད་རྣམ་པ་ཚོ་ལ་ཡང་ཐབས་ཤེས་བཏང་ནས་ད་རྒན་ཁོང་རང་ལ་ཡང་མ་བྱས་ནས་ངས་ཁྱེད་རྣམ་པ་ཚོ་ལ་འབུལ་ཆོག་དེ་ནས་དྲ་ཐོག་འདི་ལ་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ཁྱེད་ཚོས་ང་ལ་རྒྱབ་སྐྱོར་གནང་རོགས་བྱེད། ངས་ཁྱེད་ཚོ་ལ་ཡང་དེ་ག་ནང་བཞིན་གྱི་ད་བོན་གྱི་མཁས་པའི་རྣམ་ཐར་ཡིན་ན་འདྲ། གཞན་སྡེ་མཁས་པའི་རྣམ་ཐར་ཡིན་ན་འདྲ། དེ་མ་ཡིན་པའི་བོན་ཆོས་གཉིས་དང་འབྲེལ་བའི་སྐོར་ལ་ངས་ཁྱེད་རྣམ་པ་ཚོ་ལ་གང་ཤེས་ཤེས་ཀྱི་བཤད་ཐུབ་པའི་འབད་བརྩོན་ཞུ་ཡ་ཡིན། ད་ང་འདི་ཤེས་ནས་ད་ཐེངས་གཉིས་པ་རོགས་ཞིག་རེད། འདི་བར་ད་བར་ད་ངས་དུས་ཚོད་རོགས་ཞིག་ཁོམ་མ་སོང་། འོ་ལགས་སོ། ཐུགས་རྗེ་ཆེ།